ཡང་ད་རེས་ཉེ་ཆར་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་ནིའུ་ཛི་ལན་ཡུལ་གྱི་ནང་ལ་འཚམས་འདྲི་ལྟ་སྐོར་དུ་འབྱོར་བའི་སྐབས་དེར། ཡུལ་དེའི་གྲོས་ཚོགས་འཐུས་མི་ཞིག་གིས་བོད་ཀྱི་རྒྱལ་དར་འཕྱར་ཏེ། དམངས་གཙོའི་རང་དབང་ཐོབ་ཐང་གི་དོན་དུ་སྐད་འབོད་བྱས་ཡོད་ཀྱང་། རྒྱ་ནག་གི་བདེ་སྲུང་ལས་བྱེད་པ་ཚོས་ཁོང་གི་ཐོག་ལ་གྱོང་རྩུབ་ཆེན་པོ་བྱས་པའི་རྐྱེན་གྱིས། གནས་ཚུལ་འདི་རྒྱལ་སྤྱིའི་ནང་ལ་རྒྱ་ཁྱབ་ཆེན་པོ་བྱུང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཚེས་18་རེས་གཟའ་པ་སངས་ཀྱི་ཉིན་མོ། རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་ནིའུ་ཛི་ལན་ཡུལ་གྱི་ནང་ལ་འཚམས་འདྲི་ལྟ་སྐོར་དུ་འབྱོར་བའི་སྐབས་སུ། རྒྱ་རིགས་ཉུང་ཤས་ཤིག་གིས་རྒྱལ་དར་འཕྱར་ཏེ་དགའ་བསུ་ཞུས་ཡོད་ཀྱང་། ནིའུ་ཛི་ལན་གྱི་སྔོ་ལྗང་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ར་སེལ་ནོར་མན་གྱིས་ཞི་ཅིན་ཕིང་གི་ཉེ་འཁྲིས་སུ་བོད་ཀྱི་རྒྱལ་དར་འཕྱར་ཏེ། བོད་མིར་རང་དབང་དགོས། བོད་ལ་རང་དབང་དགོས། ཅེས་སྐད་འབོད་གནང་ཡོད། Freedom for Tibet! Freedom for the people of Tibet! སྐུ་ཞབས་ར་སེལ་ནོར་མན་གྱིས་གསུངས་དོན་དུ། སྐབས་དེར་ཞི་ཅིན་ཕིང་གི་བདེ་སྲུང་ལས་བྱེད་ཚོས་ཁོང་ལ་འབུད་རྒྱག་བརྒྱབ་སྟེ། ཉེས་རྡུང་ཞིག་གིས་བརྡུངས་པ་དང་། ཁོང་གི་ལག་ནས་བོད་ཀྱི་རྒྱལ་དར་དེ་འཕྲོག་སྟེ། རྐང་པས་རྡོག་རྫིས་བཏང་ཡོད་པ་རེད། Give me my flag back. སྐུ་ཞབས་ར་སེལ་ནོར་མན་གྱིས། དམངས་གཙོ་དང་བོད་ཀྱི་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ནིའུ་ཛི་ལན་གྱི་མི་མང་ཚོ་ལ་གཏམ་བརྗོད་ཀྱི་རང་དབང་ཡོད་རེད་ཅེས་གསུངས་ཡོད་པ་རེད། I think it's pretty outrageous that Chinese security can come to our ང་ཚོ་རང་ཉིད་ཀྱི་ཡུལ་གྱི་ནང་ལ་རང་གི་གྲོས་ཚོགས་ཀྱི་མདུན་དུ་དམངས་གཙོའི་རང་དབང་གི་དོན་དུ་སྐད་འབོད་བྱས་པ་ཙམ་ལ། ང་ཚོའི་ཡུལ་འདིའི་ནང་ཡོང་མཁན་རྒྱ་ནག་གི་བདེ་སྲུང་མི་སྣས་མི་མང་གིས་འོས་འདེམས་བྱས་པའི་གྲོས་ཚོགས་འཐུས་མི་ཞིག་ལ་བཙན་ཤེད་འབུད་འདེད་བྱས་པ་དེ་ནི་གདུག་རྩུབ་ཆེ་བའི་རྩིང་སྤྱོད་ཅིག་རེད། དོན་རྐྱེན་དེའི་རྗེས་སུ་ནིའུ་ཛི་ལན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་ལོག་ཧྥུ་སི་མིད་དང་། རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་གཉིས་ཀྱིས་གནས་ཚུལ་དེར་སྣང་མེད་ལྟ་བུའི་ཚུལ་དུ་ལག་པ་བཏང་སྟེ་པར་བརྒྱབ་པའི་རྗེས་སུ་གྲོས་ཚོགས་ཁང་གི་ནང་ལ་འཛུལ་ཡོད་པ་རེད། ད་རེས་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་ཚོང་ལས་འགན་འཛིན་པ་དང་གཞུང་འབྲེལ་མི་སྣའི་ཚོགས་པ་ཞིག་དང་མཉམ་དུ་ནིའུ་ཛི་ལན་ཡུལ་གྱི་ནང་ལ་གཙོ་བོ་དཔལ་འབྱོར་འབྲེལ་ལམ་གྱི་ཆེད་དུ་ལྟ་སྐོར་དུ་འབྱོར་ཡོད་པ་རེད། དེ་སྔ་2005་ལོར་ཡང་རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་གྱི་གཙོ་འཛིན་ཝུ་པང་གོ་ནིའུ་ཛི་ལན་ཡུལ་གྱི་ནང་ལ་འཚམས་འདྲི་ལྟ་སྐོར་དུ་འབྱོར་བའི་སྐབས་སུ། སྔོ་ལྗང་ཚོགས་པའི་འཐུས་མི་གཞན་ཞིག་གིས་བོད་ཀྱི་རྒྱལ་དར་འཕྱར་ཏེ། སྐབས་དེར་ཡང་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ནིའུ་ཛི་ལན་གྱི་སྲིད་བློན་སྐུ་ཞབས་ཇོན་ཀེ་ཡིས་ཀྱང་། ད་རེས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ར་སེལ་ནོར་མན་གྱི་ངོ་རྒོལ་བྱེད་རྒྱུའི་ཐོབ་ཐང་དེ་ལ་རྒྱབ་སྐྱོར་གནང་གི་ཡོད་པ་རེད། Fully believe and support the freedom of speech and the freedom of rights in this. ངས་ཡུལ་འདིའི་ནང་ལ་རང་དབང་གི་ཐོབ་ཐང་དང་གཏམ་བརྗོད་རང་དབང་ལ་རྒྱབ་སྐྱོར་ཆ་ཚང་བྱེད་ཀྱི་ཡོད། དེ་དང་ཕྱོགས་མཚུངས་ནིའུ་ཛི་ལན་གྱི་ནང་ལ་མི་མང་དང་སྲིད་དོན་དཔྱད་ཞིབ་པ་ཁག་གིས་ཀྱང་། ད་རེས་ནིའུ་ཛི་ལན་ཡུལ་གྱི་གྲོས་ཚོགས་ཀྱི་ས་ཐོག་ཏུ་མཐོ་རིམ་སྲིད་དོན་མི་སྣ་ཞིག་གི་ཐོག་ལ་རྒོལ་རྡུང་གི་གནས་ཚུལ་འདི་འདྲ་ཞིག་བྱུང་བ་དེ་ནི་ཤིན་ཏུ་ནས་མི་འོས་པ་ཞིག་ཡིན་པའི་བསམ་ཚུལ་ཤུགས་ཆེ་བྱུང་བཞིན་པ་དང་། དེ་བཞིན་ནིའུ་ཛི་ལན་གྱི་གསར་ཁང་ཞིག་གིས། ཡུལ་འདིའི་ནང་ལ་འཚམས་འདྲི་ལྟ་སྐོར་དུ་ཡོང་མཁན་རྒྱ་ནག་གི་དཔོན་རིགས་ཤིག་གི་བདེ་སྲུང་མི་སྣས། ཡུལ་དེའི་གྲོས་ཚོགས་ཀྱི་འཐུས་མི་ཞིག་གི་ཐོག་ལ་བཙན་ཤེད་བྱས་པའི་སྤྱོད་ཚུལ་འདི་ལ་བརྟེན་ནས། མི་གཅིག་གི་ངོ་རྒོལ་དེ་ཁོང་ཚོ་རང་ཉིད་ཀྱིས་དོན་མེད་རྒྱལ་སྤྱིའི་གནས་ཚུལ་ཞིག་བཟོས་ཡོད་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། དེ་རྗེས་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་ཕྱི་ཚེས་19འི་ཉིན་མོ་ཨོ་སི་ཀྲི་ལི་ཡའི་ཡུལ་གྱི་ནང་ལ་འབྱོར་ཏེ། ཡུལ་དེའི་སྲིད་བློན་སྐུ་ཞབས་ཁེ་ཝིན་རཌ་དང་ལྷན་འཛོམས་བྱས་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་ནང་ལ་ཡང་སྲང་ལམ་དུ་རྒྱ་ནག་ལ་རྒྱབ་སྐྱོར་བ་ཁག་གིས་དགའ་བསུ་དང་མཉམ་དུ་ཧྥ་ལུང་གོང་རྩ་རླུང་སྒོམ་སྒྲུབ་ཁག་གིས་ཞི་ཅིན་ཕིང་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཧྥ་ལུང་གོང་བ་མི་དེས་བརྗོད་དོན། This is the Chinese Communist Party. རྒྱ་ནག་གི་ནང་ལ་སྡུག་སྦྱོང་མནར་གཅོད་དང་དཀའ་རྙོག་ཚང་མའི་འབྱུང་ཁུངས་རྩ་བ་དེ་རྒྱ་ནག་དམར་ཤོག་གུང་ཁྲན་ཏང་ཚོགས་པ་དེ་རེད། ཞི་ཅིན་ཕིང་གིས་ཕྱི་ཚེས་24བར་ལ་རྒྱལ་ཁབ་བཞིའི་ནང་ལྟ་སྐོར་དུ་བསྐྱོད་ཡོད་པ་ལྟར། དེ་སྔོན་དུ་བང་ལ་དེཤ་དང་ལའོ་སི་ཡུལ་གཉིས་ཀྱི་ནང་ལ་ལྟ་སྐོར་ཟིན་པའི་རྗེས་སུ། ད་རེས་ནིའུ་ཛི་ལན་དང་མཐའ་མ་ཨོ་སི་ཀྲི་ལི་ཡའི་ནང་ལ་འཚམས་འདྲིར་འབྱོར་ཡོད་པ་རེད། བཙན་བྱོལ་བོད་མིའི་བཀའ་བློན་ཁྲི་པ་རྗེས་མ་དེ་འོས་འདེམས་བྱེད་རྒྱུར་ད་ལྟ་དུས་ཚོད་གང་འཚམ་ཞིག་ལྷག་ཡོད་ཀྱང་། བོད་མིའི་སྤྱི་ཚོགས་ཀྱི་ནང་ལ་གནད་དོན་འདིའི་ཐོག་ལ་དོ་སྣང་དང་སེམས་ཚོར་གྱི་འུར་ཆ་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་བུད་མེད་ཚོགས་པས་བཀའ་བློན་ཁྲི་པའི་འོས་བསྡུའི་ཐོག་ལ་མང་ཚོགས་ཀྱི་གོ་རྟོགས་སྤེལ་རྒྱུར་དམིགས་པའི་ལས་འཆར་ཞིག་གོ་སྒྲིག་གནང་ཡོད་པའི་སྐོར་ལ། འདི་གའི་ལས་བྱེད་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ལོ་རྗེས་མའི་ནང་གི་བཀའ་བློན་ཁྲི་པའི་འོས་བསྡུ་དེ་ལ་དམིགས་ནས། ད་ལྟ་ནས་འོས་བསྡུའི་སྐོར་གོ་རྟོགས་སྤེལ་བ་དང་། ཡང་ཚོད་ལྟའི་ཟབ་སྦྱོང་སྤྲོད་ཀྱི་ཡོད་པ་རེད་འདུག་ཕྱི་ཚེས་21ཉིན་ལ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་རྒྱུན་ལས་ཁང་གིས། བུད་མེད་ལྷན་ཚོགས་ཀྱི་ཡན་ལག་ས་གནས་30ལྷག་ནས་ས་གནས་རྒྱུན་ལས་60ལྷག་བཞུགས་སྒར་རྡ་རམ་ས་ལར་བསྐོངས་ཏེ། འབྱུང་འགྱུར་བཀའ་བློན་ཁྲི་པའི་གལ་ཆེའི་རང་བཞིན་གྱི་སྐོར་དང་། ཡང་མི་མང་མི་རེ་ངོ་རེ་ཡིས་འོས་བསྡུའི་ཆ་ཤས་ལེན་དགོས་པ། དེ་བཞིན་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཚོད་ལྟའི་འོས་བསྡུ་ཅིག་བྱ་རྒྱུ་ཡིན་པར་ཇི་ལྟར་ལམ་སྟོན་བྱ་དགོས་པ་ལ་སོགས་ཀྱི་སྐོར་ནས་ཉིན་གཉིས་ཀྱི་རིང་ལ་གོ་རྟོགས་ཟབ་སྦྱོང་སྤྲོད་རྒྱུ་ཡིན་པའི་འགོ་འཛུགས་མཛད་སྒོ་ཞིག་ཚོགས་ཡོད་པ་དང་། ཚོགས་ཐོག་དེར་རྡ་ས་བདེ་དོན་ཚེ་རིང་ཕུན་ཚོགས་དང་། དབུས་འོས་བསྡུ་ཁང་གི་འགན་འཛིན་འཇམ་དཔལ་ཆོས་བཟང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཀིརྟི་སྒྲོལ་དཀར་ལྷ་མོ་བཅས་ཆེད་ཕེབས་བྱས་ཡོད་པ་རེད་འདུག་སྐབས་དེར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གསུང་གྲོས་བསྟན་འཛིན་སྒྲོལ་མ་ལགས་ཀྱིས། བུད་མེད་ལྷན་ཚོགས་ཀྱི་ངོས་ནས་འདི་ལྟ་བུའི་ཟབ་སྦྱོང་ཅིག་སྤྲད་དེ། མི་མང་ལ་གོ་རྟོགས་སྤེལ་དགོས་པ་རྒྱུ་མཚན་གང་འདྲ་ཅིག་ལ་ཐུག་ཡོད་མེད་འདི་ག་རླུང་འཕྲིན་ཁང་ལ་གསུངས་དོན། ད་ལྟའི་གི་2011གི་བཀའ་བློན་ཁྲི་པ་ཐེངས་གསུམ་པ་དེ་ད་སུ་གཅིག་སླེབས་ཀྱི་ཡོད་ནའི་དེ་གལ་ཆེན་པོ་བརྩི་དགོས་པས། དེ་ཨ་ནི་འཛིན་སྐྱོང་བཀའ་ཤག་གི་ཕྱག་ལས་དེ་གའི་ཆ་ཚང་ཨ་ནི་གཅིག་མ་གཞི་རིམ་མང་ཚོགས་དང་ཐད་ཀར་འབྲེལ་བ་ཆགས་བསྡད་འདུག་དེ་གའི་ཐོག་ལ་ཡ་ཨ་ནི་གཅིག་གི་ གལ་ཆེན་པོ་ཅིག་འདུག་ཟེར་ནས་ང་ཚོ་བརྩི་གི་ཡོད། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་བརྗོད་དོན་བྱས་ན། དབུས་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཉིན་གཉིས་ཀྱི་རིང་ལ་ས་གནས་ནས་ཕེབས་པའི་ས་གནས་རྒྱུན་ལས་ཚོར་འོས་བསྡུའི་ཟབ་སྦྱོང་སྤྲད་རྗེས། ས་གནས་རྒྱུན་ལས་ཚོར་ཕར་ས་གནས་ལ་ལོག་སྟེ། རང་རང་གི་ས་གནས་ཡི་བོད་མི་ཚོར་དེའི་སྐོར་གྱི་གོ་རྟོགས་སྤེལ་རྒྱུ་ཡིན་པ་དང་། དེའི་རྗེས་ལ་ཡོང་རྒྱུ་བདམས་པའི་སྤྱི་ཟླ་7པའི་ཚེས་6ཉིན་ཏེ། གོང་ས་མཆོག་དགུང་ལོ་75ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་དང་སྟབས་བསྟུན། ཚོད་ལྟའམ་ཡང་ན་སྦྱོང་བརྡར་གྱི་འོས་བསྡུ་བྱ་རྒྱུའི་ལས་འཆར་ཅིག་ཀྱང་ཡོད་པ་དང་། ཚོད་ལྟའི་འོས་བསྡུ་དེའི་སྐོར་ལ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཀིརྟི་སྒྲོལ་དཀར་ལྷ་མོ་ལགས་ནས་གསུངས་དོན། ཚོད་ལྟའི་འོས་བསྡུའམ་སྦྱོང་བརྡར་གྱི་ཨ་ནི་ཅིག་ལས་འཆར་འདི་གྲུབ་པ་དང་། དེའི་གི་གྲུབ་འབྲས་འདི་ང་ཚོའི་གི་མི་གཅིག་ལ་འོས་གཅིག་ཡོད་པའི་ནི་གང་ག་ལ་100%ཨ་ནི་ཅིག་ས་གནས་ས་ཐོག་ནས་མི་མང་རྒྱ་ཆེ་མང་ཚོགས་ཀྱི་ཆ་ཤས་བཞེས་བཞག་པའི་གི་ཨ་ནི་འོས་ཤོག་བླུགས་པ་མི་གང་ཟག་གཅིག་ལ་གཅིག་མ་གཏོགས་མེད་པ་ཡིན་ན། དེ་གས་ཚང་མ་མགོ་ནས་གཞུག་གུ་བར་དུ་འདི་རེད་ཤག་རྒྱ་ཆེ་མང་ཚོགས་ཀྱི་ཆ་ཤས་བཞེས་པའི་གི་གྲུབ་འབྲས་འདི་རེད་ཤག་ལབ་བྱས་ང་ཚོས་གི་ཚང་མ་ཨ་ནི་ཅིག་སྟོན་ཡ་ཡིན། སྤྱི་ལོ་1990གྲངས་ཀྱི་ལོ་ནས་བོད་ཀྱི་དབུ་ཁྲིད་གོང་ས་མཆོག་གིས་བོད་ཀྱི་ཆབ་སྲིད་ཀྱི་ལམ་ལུགས་དེ་དམངས་གཙོའི་ལམ་ལུགས་ལ་བསྒྱུར་རྒྱུའི་དགོངས་དོན་གཞིར་བཞག་ནས། སྤྱི་ལོ་2001ལོ་ལ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་བོད་ཀྱི་ལོ་རྒྱུས་ནང་གི་སྲིད་བློན་ནམ་ཡང་ན་བཀའ་བློན་ཁྲི་པ་ཐོག་མ་དེ་ཆགས་ཡོད་པ་རེད་ལ། ཁོང་གིས་བཀའ་བློན་ཁྲི་པའི་ལས་ཐོག་གཉིས་བསྟུད་མར་བསྐྱངས་ཡོད་པ་གཞིར་བཟུང་། ལོ་རྗེས་མའི་ནང་དུ་སྐབས་གསུམ་པའི་བཀའ་བློན་ཁྲི་པའི་འོས་འདེམས་དེ་བྱ་དགོས་ཀྱི་ཡོད་པ་འདིའི་ཐོག་ལ་བཙན་བྱོལ་སྤྱི་ཚོགས་ནང་དུ་ལས་འཆར་འདྲ་མིན་སྤེལ་གྱིན་ཡོད།